དངོས་གནས་དྲང་གནས་མི་ཁོ་དང་རེད། དངོས་གནས་དྲང་གནས་སྤུས་དག་བྱས་སོང་ད། ཁྲིམས་ཐོབ་དགོས་པ་ཅིག་སྲིད་སྐྱོང་དུ་ཀླད་ཀོར་བཟོ་དགོས་པ་ཅིག་ཀོ་རོ་ན་སྐབས་ལ་འགྲོ་མི་དགོས་པའི་ཅིག་སྲིད་སྐྱོང་དུ་ཐུབ་པའི་འོག་ཏུ་ཅིག་དངོས་གནས་སྤུས་དག་བྱས་སོང་། ད་དངོས་གནས་དྲང་གནས་མི་དེ་ལས་འདུག་དངོས་གནས་དྲང་གནས་མ་ག་ཚད་རིག་ན་དེ་ཚད་ཡང་འཇའ་འོང་གི་འདུག་བ། རྒྱ་ནག་གི་དཔོན་པོ་ག་རེ་ཟེར། ད་ལྟ་ང་ཚོ་དེ་ཡོད་བ་ཏེང་ཞའོ་ཕིང་ཐེངས་མ་དྲུག་དུས་ཚ་ཚད་མ་རིག་དུས་རྗེས་མ་ཡང་འཇའ་འོང་རེད་ཟེར་གི་འདུག་བ། དེ་ནང་བཞིན་བྱས་ནས་དངོས་གནས་སྤུས་དག་འཇའ་སོང་། དེ་མི་དེ་བླ་ཁེ་ཚིག་དང་རེད་མི་འདུག་དེ་མི་དེ་ག་ས་རེད་མི་འདུག་ནག་པོ་དགུ་འགྱུར་སྐད་ལ་བལྟ་ཡོད་ན་རེད། ཡང་ན་ཅིག་གྲུབ་པ་ཅིག་ཡིན་པ་བརྒྱ་ཆ་100་རེད་ཞེས་བླ་མ་ངོས་འཛིན་མ་རེད་མ་བརྗེད་རེད་མ་གཏོགས་ཟེར་དུས། དེ་འདྲའི་གཅིག་གིས་མ་བལྟས་ཅེས་སོང་དུས། དོམ་ཆུང་ནང་ནས་ཕིས་སུ་ད་གང་བྱུང་མང་བྱུང་བྱས་སོང་དུས་ཁྱོན་ནས་བླ་ཁེ་མ་སོང་། ཏག་ཏག་ན་འཇའ་སོང་ད། ད་དེ་སྒང་དེ། བོད་མི་སྤྲུལ་རྩེད་མོ་གི་གཏམ་བཤད་ཅིག་བཏང་འདུག་བ། ས་དེ་འཆམ་པོ་གི་བཏང་བཞག་འདུག་བ། ཨོ་དེ་འདྲ་ཡིན་དུས་ད། དེ་ནང་ག་རེ་བཤད་ཤེས་ཟེར་ན། བཀའ་ཤག་གོང་མ་དེ་ཀླད་ཀོར་བཟོས་པ་རེད། ད་ཧ་ལས་པ་རེད་ད། དེ་ནས་མི་དེ་ཡིན་ན་འོ་ན་ད་ནི་ཡི་ལག་མི་མཁན་གྱི་མི་ཞིག་སྤུས་དག་ཞེ་པོ་ཅིག་རེད། རྒྱ་ནག་གི་ཏེང་ཞའོ་ཕིང་ནང་བཞིན་ཞིག་འདུག་ཅེས་དེ་འདྲའི་གཏམ་བཤད་ཅིག་བྱས་བཞག་འདུག་བ། དེ་ནས་དེ་ག་ནང་བཞིན་གྱི་ད་མི་དེ་དངོས་གནས་དྲང་གནས་ཀྱི་བདག་པོ་མ་རྒྱག་ར་མ་གཏོགས་ཅིག་གི་ཡང་སྲིད་ཅིག་ཏན་ཏན་རེད་ཤག་པའི་ཧ་ལས་པའི་མི་སྤུས་དག་དེ་འདྲ་ཞིག་འདུག་ཟེར་གཏམ་བཤད་བྱས་འདུག་བ། ད་དེ་ངས་འདུག་སེ་ཉན་ཡོང་དུས་ག་ལ་དངོས་གནས་ཅིག་གི་ཁྱད་མཚར་པོ་རེ་མཐོང་སོང་ཨ། ད་བཀའ་ཤག་གོང་མ་ཀླད་ཀོར་བཟོས་རེད་ཟེར་དེ། ད་མ་གཞི་མང་པོ་ཅིག་མཁྱེན་གྱི་ཡོད་རེད་བ། ཁྲིམས་ཟེར་མཁན་དེ་ག་འདྲས་གཏུག་དགོས་ཀྱི་ཡོད་མེད་དེ་ཚང་མས་མཁྱེན་གསལ་རེད། ཁྲིམས་ལ་མ་གཏུག་གོང་ལ་ཡང་ཕྱོགས་གཉིས་ཀ་གི་ཐོག་ནས་ཅིག་སྨྲ་བརྗོད་ཀྱི་རང་དབང་ཡོད་པ་དང་གཏམ་བཤད་ཀྱི་རང་དབང་ཡོད་པ་ཅིག་དགོས་རེད་བ། ཡིན་ནའི་ང་ཚོའི་ཁྲིམས་ཁང་ལ་དེ་འདྲས་ཅིག་མི་འདུག་བ། སྐབས་དེ་དུས་ག་རེ་བྱས་ཡོད་རེད་ལབ་ན་ཅིག་གཅིག་གཅིག་གཅིག་བཤད་མི་ཆོག་གཉིས་གཉིས་བཤད་མི་ཆོག་ཨ་ནི་ཡིག་ཆ་གཅིག་འཁྱེར་མི་ཆོག་གཉིས་འཁྱེར་མི་ཆོག་ཟེར་ཅིག་ཨ་ནི་ཆ་རྐྱེན་མང་པོ་ཅིག་བཞག་བྱས། ཨ་ནི་རྦད་ཁོ་རང་ཕྱོགས་གཅིག་ཁ་རྦད་བཀག་བཞག་སོང་ཨ། ཨ་ནི་ཁྲིམས་ཟེར་མཁན་དེ་དེ་འདྲས་མ་རེད་པ། གཉིས་ཆ་ལོག་གི་ག་རེ་པའི་དཔང་རྟགས་སྟོན་ཡ་ཡོད་ནས་དཔང་རྟགས་དེ་གས་དེ་བཤད་ཆོག་པ་དང་འཁྱེར་ཆོག་པ་ཅིག་དགོས་རེད་པ། ཡིན་ང་ཚོའི་ཁྲིམས་ཁང་དེ་འདྲ་བྱེད་མ་སོང་ཨ། དགོས་ཡ་དེ་མར་བཤད་བཅུག་སོ་སོ་ལ་མ་དགོས་ཡ་དེ་ཕར་བཀག་བྱས་འདུག་སེ་བྱས་སོང་ཨ། འདི་ཁྲིམས་གཏུག་ད་གས་ཟེར་གི་རེད་པས། དེ་ལ་ཁྲིམས་ཁང་ཟེར་གས་ཟེར་གི་རེད་པས་ད། འོ་དེ་འདྲ་ཡིན་དུས་ག་ལ་ཁྲིམས་གཏུག་སྟངས་ཟེར་མཁན་དེ་དེ་འདྲའི་རྩ་བ་ཉིད་ནས་མ་རེད་དྲན་གྱི་འདུག་འོ་དེ་གཅིག་ཞུ་ཡ་ཡིན་ད། དེ་ནས་ད་ག་རེ་ཟ་ཁོ་མི་སྤུས་དག་ཞུ་རེད་ད། ཏེང་ཞའོ་ཕིང་ནང་བཞིན་ཅིག་མར་ག་ཚོད་རེད་ཞེ་ན་ཡར་སླེབས་ཀྱི་འདུག་མི་དངོས་གནས་ཧ་ལས་པའི་མི་སྤུས་དག་ཅིག་རེད་ཤག་ཟེར་གྱི་འདུག་ད་མི་སྤུས་དག་ད་དངོས་གནས་རེད་ད། ཚང་མ་ག་ད་ཧ་གོ་དེར་དེ་མི་སྤུས་དག་ཞུ་གི་རེད་ད། དངོས་གནས་དྲང་གནས་ད་ཁ་ཐུག་བཤད་པ་ཡིན་ན་ད་རྦད་སྡིག་པ་མི་བཙུམ་ལས་འབྲས་ཁྱད་དུ་བསད་པ། ངོ་ཚ་ཁྲེལ་མེད་ཞེ་པོ་ཅིག་རེད་པ། ད་འཇོན་མི་འདུག་ཟེར་མཁན་དེ། གོང་ས་མཆོག་གི་ཕོ་བྲང་ནང་ལ་ཡར་རྒྱ་ནས་19་དེ་ཡར་བཅད། དེ་ནས་ཕར་ཕྱིན་ཐ་སེ་བུ་སེ་བཟོས་བྱས། སྒོ་ཤུགས་བར་གསུམ་དུ་འགྲོ་མི་བདེ་བ་དང་འདུག་མི་བདེ་བ་ཅིག་བཟོས་སོང་ཨ། ད་ནི་དེ་ནས་དངོས་གནས་དྲང་གནས་ང་རང་ཚོའི་ད་གོང་ས་མཆོག་གི་གསུང་ཡང་ད་ཐོས་ཡ་མེད་པ་ཅིག་དེ་འདྲའི་ཅིག་གནས་སྟངས་ཅིག་བཟོས་སོང་ཨ། མི་སྤུས་དག་རེད་ད། དངོས་གནས་སྤུས་དག་རེད་ཞེས་ངས་གཞི་ནས་ཧ་གོ་སོང་། ད་མི་སྤུས་དག་དངོས་གནས་རེད་འདུག་ད། འོ་དེ་འདྲས་ཅིག་རེད་ད། དེ་ནས་འདུག་སེ་ལྟ་ཡོང་དུས་ཁོ་ད། སྐབས་དེ་དུས་གཏམ་བཤད་ག་རེ་བྱས་སོང་ལབ་ན། ད་དེ་རིང་ནས་བཟུང་སྟེ་དེ་ནས་ད། ཨ་ནི་གཟིམ་ཆུང་ལ་མཇལ་ཁ་དེ་ད་སྒོ་ཕྱེ་བ་རེད། ད་ཡིན་ནའི་ཅིག་མི་མང་ཚོགས་དེ་འདྲས་སྐད་བཏང་གི་མ་རེད། ད་གནད་ཡོད་མི་སྣ་དེ་འདྲས་ད་རིམ་པས་རིམ་པས་ག་ལེ་ག་ལེ་འདུག་སེ་བྱས་བཏང་ཡ་ཡིན་ཟེར་བྱས། འོ་དེ་འདྲས་བཤད་སོང་ཨ། ད་ངས་འདུག་སེ་ལྟ་རོགས། གནད་ཡོད་མི་སྣ་དེ་གཞན་པ་སུ་གཅིག་རེད་མི་འདུག་ཨ། གཟིམ་ཆུང་མཇལ་ཁ་སྒོ་ཕྱེ་དགོས་ཡ་གནད་འགག་རེད་པ་དེ་མི་གཅིག་ལ་ཐུག་བསྡད་འདུག་ཨ། འོ་དེ་འདྲ་ཡིན་དུས་ཁོ་ལ་ཁྲིམས་དཔོན་རྫུན་མ་དེ་ཡར་མཇལ་ཁ་ཅིག་བཏང་བྱས་པར་ཅིག་རྒྱབ་དགོས་ཀྱི་ཡོད་ཟེར་བ། འོ་གནད་ཡོད་མི་སྣ་དེ་ཆགས་བསྡད་འདུག་བ། མར་ཞིབ་ཚགས་པོ་ཅིག་ལྟ་ཡོང་དུས་ཁོ་ན། དེ་ཚར་བ་དེ་ག་མཇལ་ཁ་སྒོ་བརྒྱབ་སོང་ཨ། འོ་དེ་རེད་ད། གཞན་གནད་ཡོད་མི་སྣ་སུ་གཅིག་ཡོད་མ་རེད་ད། དེ་ནི་དེ་པར་དེ་ལ་ཡ། དེ་པ་ཚ་ལ་དེ་ལ་ཡ། རྒྱ་གར་གི་ཨ་ནི་མི་སྣ་གཉིས་གསུམ་ཅིག་མཇལ་ཁ་བཏང་སོང་ཨ། འདི་ད་ང་ཚོ་ལ་འདི་ག་ཅིག་ད་མགོ་སྐོར་བཏང་ཡ་དེ་མི་མང་ཅིག་གི་མགོ་སྐོར་ཐེབས་ཡ་དང་མི་མང་ཁ་བཀག་ཡ་དང་མི་མང་ལྐུགས་པ་བཟོ་ཡ་ཡིན་པའི་སྐད་ཆ་རེད། དེ་ག་ཟེ་དེ་ལ་ཡ་ལག་པ་ཕྱིས་ནས་ད་ཅིག་གནད་ཡོད་མི་སྣ་འདྲ་པོ་དེ་ཚོ་བཏང་གི་ཡོད་མདོག་མདོག་འདྲ་པོ་བྱས་བྱས་རྒྱ་གར་གི་མི་གཉིས་གསུམ་བཏང་སོང་ཨ། དེ་གཉིས་པ་དེ་དེ་པ་ར་ལ་བཅུག་སོང་ཨ། འདི་རྗེས་ལ་ཡ་དེ་ནི་ཁྲིམས་དཔོན་རྫུན་མ་དེ་བཏང་སོང་ཨ། དེ་འདྲ་ཡིན་དུས་ག་ནས་དམིགས་ཡུལ་དང་དགོས་པ་རྒྱུ་མཚན་འཆར་གཞི་ག་རེ་ཡོད་མེད་དེ་གསལ་པོ་ཞེ་པོ་ཅིག་ད་ཧ་གོ་གོ་བ་འདྲ་ཅིག་རེད། དེ་ཡིན་ནའི་ད་མི་དེ་ག་དེ་ལ་ཡ་ངོ་ཚ་ཡ་ཟེར་མཁན་མི་འདུག་ཨ། མི་ཚང་མ་ལྐུགས་པ་འདྲ་པོ་ཅིག་རེད་དྲན་གྱི་ཡོད་ཟེར་བ། མ་རེད་པ། ད་ཚང་མ་ཧ་གོ་གི་རེད་པ། ད་པ་གཟུགས་པོ་འགུལ་སྐྱོད་བརྒྱབ་པ་ཙམ་དང་ཁ་འགུལ་སྐྱོད་བརྒྱབ་པ་ཙམ་གྱིས་ད་ཅིག་ག་རེ་ག་རེ་ཡིན་མིན་དེ་ང་ཚོས་ཚང་མས་ཤེས་བསྡད་ཀྱི་ཡོད་རེད་པ། ད་དེ་རིང་སང་ཉིན་སྔས་མ་དང་འདྲ་གི་མ་རེད་པ། མི་ཚང་མ་སྤྱང་གྲུང་འཛོམས་པོ་ཞེ་པོ་ཆགས་ཚར་རེད་པ། དེ་འདྲ་ཡིན་དུས་གནད་ཡོད་མི་སྣ་སུ་ཡིན་སུ་མིན་དེ་ཧ་གོ་གོ་བ་འདྲ་ཅིག་རེད་འདུག་པ། འོ་དེ་རེད། དེ་ནས་ག་རེ་ཟ། ཨོ། དེ་བ་ཚ་ལ་དེ་རྗེས་ལ་དེ་ནི་གཟིམ་ཆུང་མཇལ་ཁ་དེ་ད་བཀག་སོང་ཨ། བཀག་ཡ་དེ་རྒྱ་གར་གཞུང་གིས་བཀག་པ་རེད་ཞེས་བྱས། དེ་འདྲའི་ཅིག་བཤད་སོང་ཨ། ད་རྒྱ་གར་གཞུང་ལ་ཕ་ལག་པ་མ་ཕྱིས་རང་ཕྱིས་རེད། ངས་ལྟ་ན་རྒྱ་གར་གཞུང་གིས་བཀག་ཡོད་རེད་རྩ་བ་ཉིད་དྲན་གྱི་མི་འདུག་ཧ་གོ་སོང་ཨ། སོ་སོར་བྱེད་དགོས་ཡ་དང་མཇལ་ཁ་བཏང་དགོས་ཡ་ཚང་མ་བཏང་ཚར་ནས་ད་དོན་དག་འདྲ་བོ་དེ་འགྲུབ་ཚར་དུས་དེ་ནས་ད་རྒྱ་གར་གཞུང་ནས་ལག་པ་ཕྱིས་བྱས་དེ་འདྲའི་བྱས་ནས་བཀག་སོང་ཞེས་བྱས་བཤད་བསྡད་ཀྱི་འདུག་ཨ། དེ་ཚོ་གང་ག་ད་བྱས་ནས་རྒྱ་གར་སྐད་ལ་མ་སོང་ན་ན་ཊག་རེད་ད་ན་ཊག་དབྱིན་ཇི་སྐད་ལ་མ་སོང་ན་ཌྲ་མ་རེད་ད་ཌྲ་མ། བོད་སྐད་ལ་བྱས་ན་གཏམ་བརྗོད། གཏམ་བརྗོད་དེ་ཚོ་གང་ག་གཏམ་བརྗོད་འཁྲབ་དགོས་རེད་པ། འོ་དེ་ཚང་མས་ཤེས་ཀྱི་ཡོད་ཀྱི་རེད་ལ་ངེས་པར་དུ་ཤེས་དགོས་ཀྱི་རེད་དྲན་གྱི་འདུག་འོ་དེ་རེད་ད། དེ་ནས་ག་རེ་ཟ་ད་ཅིག་གོང་ནས་དྲན་ནས་སྐྱེ་བ་བཟང་པོ་ཞུ་གི་རེད་ཤག་ཟེར། ཡང་སྲིད་བདག་པོ་མ་རྒྱག་ར་མ་གཏོགས་ཅིག་མི་འདི་ལས་སླ་པོ་ཅིག་རེད་མི་འདུག་ཟེར་ལབ་འདུག་བ། ཡང་སྲིད་བཟང་པོ་དངོས་གནས་ཡིན་ཟེར་ད་ཅིག་རྒྱལ་པོ་གླང་དར་མ་གི་ཡང་སྲིད་འཁྲུལ་མེད་རེད་ཤག་ད་དེ་ལྷག་ཏུ་ང་ཚོ་ད་དོགས་པ་ཆུང་ནས་མི་འདུག་ད། དེ་ག་རང་དངོས་གནས་དྲན་ནས་དེང་ཤོས་པའི་ད་ཕ་ཚེ་རེད། དེང་ཤོས་པ་ལས་ལྷག་ཙམ་ཞིག་རེད་ཤག་གླང་དར་མའི་ཡང་སྲིད་དངོས་གནས་དྲང་གནས་རེད་འདུག་ད། འོ་ཡ་ཡང་སྲིད་དངོས་གནས་དྲང་གནས་ཀྱི་ཡང་སྲིད་རེད་ཤག་ད་དེ། དོགས་པ་ཐེ་ཚོམ་ཁྱོན་ནས་མི་འདུག་ཞེས་ཀྱི་ལབ་ཡ་ཡིན་ད། འོ་དེ་འདྲ་ཅིག་ཡིན།